ཨོ་ད་དེ་རིང་འདི། དེ་རིང་ང་ཚོ་ལན་ཚ་ར་ཧི་ལ་དེ་ཡོད། ལན་ཚ་ར་ཧི་ལ་སྤུ་གུ་དེ་ཚོ་ཁྲིད། ཞོགས་ཀས་ནས་ཉི་མ་ཉིན་གང་ཚོགས་འདུ་རུ་ཆགས་སོང་། དེ་རིང་ང་རང་ཚོ་འཐུས་མི་ཚོགས་འདུ་ཆགས། དགོང་དག་ང་རྩ་ལ་དེ་སླེབས་ཡོད། སྤུན་ཀྱག་དེ་ཚོ་སླེབས་ཡོད། སྤུ་གུ་དེ་ཚོ་འཆམ་འཆམ་གྱི་ཁྲིད་ལེན་པ། དེ་རྩེད་མོ་འགྲོ་རྩེད་དེ་སྤུ་གུ་དེ་ཕར་དེ་ལྟ་དེ། སྤུ་གུ་རྩེད་མོ་རྩེ་བྱས་བྱས། ཡིད་འཕྲོག་ཆོམ། ཡིད་འཕྲོག་རྩེད་མོ་རྩེ་དེ་བྱས་ཏེ། ཡིད་འཕྲོག་སྐྱིད་པོ་བཏང་གི་འདུག་ལེ། ཨེ་ཡ་ཛ། ཡ་ཛ། ཡ་དེ་སྐྱིད་པོ་བཏང་དེ་བྱས་ཏེ། པེ་རྐང་པ་བརྡབས་སོང་། པེ་ཡ་ཛ། པེ་ཡ་ཛ་སོ་དེ་པེ་ཡ་ཛ་སོ། ཡག་པོ་ཛ། པེ་ཤུགས་རྒྱབ། དེ་ལ་ཡག་པོ་འདུག་ཡ། ལན་ཚ་ར་ཧི་ཐག་ཉེ་པོ་ར། དེ་སྤུ་གུ་རྩེད་མོ་རྩེ་ས་འདུག་དེ། སྤུ་གུ་རྩེད་མོ་རྩེ་ས་དེ། ད་ཆོམ་ཆོམ་ཆོམ། ཡིད་འཕྲོག་ཆོམ། ཆོམ། ཆོམ་ཡིད་འཕྲོག་ཆོམ། ཆོམ་ཆོམ་ཆོམ་ཆོམ། ནམ་ཆོམ། སྤུ་གུ་རྩེད་མོ་རྩེ་ས་ག་འདྲ་ཡག་པོ་དེ། ཐག་རིང་པོ་ཞེ་དྲག་འགྲོ་མེད་བྱས་ལན་ཚ་ར་ཧི་སླེབས་པ། ལན་ཚ་ར་ཧི་དེ་བསྐོར་ནས་ཡ། ནི་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཞིག་འགྲོ་མ་རེད་ཡ། ད་ལྟ་དེ་གངས་དང་ཞེ་དྲག་མི་འདུག་དེ་དབྱར་ཁ་འདྲ་བོ་ན་དེ་ལ་དཔེ་སྐྱིད་པོ་རེད། སྤུ་གུ་རྩེད་མོ་རྩེ་ས་བྱས། དེ་ནས་ཕར་ནི་ཁ་ལག་འགྲོ་ཁྱེར་ར་ཁ་ལག་ག་བྱས་སྐྲག་ས་དེ་ཚོ་དཔེ་སྐྱིད་པོ་རེད། ས་ཆ་ཁོར་ཡུག་དེ་ཚོ་དཔེ་ཡག་པོ་རེད། སྤུ་གུ་ལ་རྩེད་མོ་རྩེ་ས་བྱས། ཡུལ་ལྗོངས་དེ་ཧང་སང་ཡ་རེད། ཁ་ཤས་ཡང་འདི་ལན་ཚ་ར་ཧི་སླེབས་མ་མྱོང་ཡིན་ཙང་དེ་ཚོ་ཆེད་དུ་ཡིན་ར། ད་རིང་འདི་ལན་ཚ་ར་ཧི་སླེབས་དེ་ཡོད། འདི་བསྡད་ས་དཔེ་ཡག་པོ་འདུག་ར། འདི་བསྡད་ས་འདུག་ཕ་གི་ལ་དེ་ཤ་འདྲ་བོ་སྐྲག་ས་ཡོད་རེད། ཤ་སྐྲག་ས་དེ་ཚོ་དཔེ་ཡག་པོ་ཟེར་ཤག་ཁ་སང་བརྙན་ཐུང་ཡུན་རིང་པོ་བཟོས་ར་མ་སོང་། ཁ་སང་ང་ཧོ་ལན་འགྲོ་བྱས་ར། ཁ་སང་བདུན་ཕྲག་ཁ་སང་ངས་ཧོ་ལན་ག་བྱས་ནི་བརྙན་ཐུང་གསུམ་བླུགས་བྱས་ཡོད། ཁྱེད་རྣམ་པ་ཚང་མ་གང་མང་མང་གཟིགས་རོགས་གནང་ཞུ་ཡོད་ར། ཧོ་ལན་ལ་ག་འདྲ་ཡོད་མེད། ད་ལྟ་རང་ཅག་དེ་ས་གནས་སུད་སི་སླེབས་ཡོད་ར། འདི་བསྡད་ས་ཡག་པོ་འདུག་འདི་ནི་མ་ཚད་མི་དེ་ཚོ་ཁོར་ཡུག་དེ་ཚོ་ཧང་སང་ཡག་པོ་འདུག་ར། འདི་ལ་ཤ་སྐྲག་ས་དེ་ཚོ་དཔེ་ཡག་པོ་འདུག་ད་གནམ་གཤིས་ཡག་རུ་ཡག་རུ་འགྲོ་གི་འདུག་ཨ། དེ་ནི་ཁྱེད་རྣམ་པ་དེ་ཤ་སྐྲག་དགོས་བསམ་ན་སྐྲག་ས་ཧང་སང་ཡག་པོ་འདུག་ར། དེ་ཤ་སྐྲག་ས་དང་འདྲ་ཡག་པོ་འདུག་དེ། འདི་ཤ་སྐྲག་ས་འདུག་འདི་འདྲའི་ཞིག་བསྡད་ས་བྱས་འདིར་ཆུ་ལིག་ར། ད་སེང་ནི་དབྱར་ཁ་ཆུ་བཏང་ལིག་རེད། འདི་འདྲ་རེད། ད་ང་རང་ཚོ་ཀུར་ལ་བསྡད་མཁན་ད་ཤུགས་ཆེ་དེ་སླེབས་ཡོད་ར་ཧ་གོ་ར། ངས་ས་གནས་གཞན་པ་དེ་ཚོ་ཡང་མང་ཆེ་ཧ་གོ་མ་ར། ཀུར་ལ་སླེབས་ན་ག་པར་འགྲོ་དགོས་རེད་བསམ་པས་བྱས་པ། ཀུར་ལ་སླེབས་པ་ཡིན་ན། ཁྱེད་རང་ཚོ་གང་དགའ་བོ་ཡོད་ན་ཡ། ཡིན་གཅིག་མིན་གཅིག་ལན་ཚ་ར་ཧི་ལ་ཕེབས་རོགས་བྱེད་ལབ་ཡོད་ར། ཀུར་ལ་དཔེ་ཐག་ཉེ་བོ་རེད། ལན་ཚ་ར་ཧི་ལ་དཔེ་སྐྱིད་པོ་རེད་ཡ། མོ་ཊ་བཞག་ས་གཉིས་ཡོད་རེད། དེ་ཚོ་རྒྱབ་ལོགས་ལ་གཅིག་ཡོད་རེད། ཕར་ཕྱོགས་གདོང་ལ་གཅིག་ཡོད་རེད་ཡ། གདོང་དེ་ཏིས་གོང་ཆེ་འདུག་ར། དེ་ཚོ་རྒྱབ་ལ་གཅིག་ཡོད་རེད། དེ་ཏིས་གོང་ཁེ་རེད། འོ་དེ་ཞུ་ཡ་ཡིན། ད་དེ་བསམ་ཚུལ་འདྲ་མང་ར། ཨ་ནི་བ་ཟན་ལས་དེ་འཆམ་འཆམ་ལས་རེད། རྩེད་མོ་རྩེ་དེར་ད་ལྟ་སློབ་གྲྭ་ཆུ་འདྲེ་བྱས། ད་ལྟ་དེ་ཆགས་གོ་ར། ཨོ་སི་ཊར་ག་ཅེ་གུང་སེང་ཆགས་གོ་ར། ད་ག་རི་བོང་གི་དུས་ཆེན་འདྲ་བོ་ག་ལོ་ག་ལོ། དེ་ཆེད་དུ་གུང་སེང་རེད། ད་ཆུ་འདྲེ་ཚང་མ་སྐྱིད་པོ་བཏང་དེ་ཤི་དེ། ཚང་མ་པར་རིས་བཏང་དེ་ཤ་སྤུ་གུ་རྩེད་མོ་རྩེ་དེ། ནས་མོ་ཆུ་རྐྱལ་གི་འགྲོ་ཤ་ར། ད་ལྟ་ཆུ་གྲང་པོ་ར། ད་ལྟ་ཆུ་རྐྱལ་ཐུབ་མ་རེད་ལ་ཡོད་ར། ཨ་ནི་དབྱར་ཁ་འདྲ་བོ་ན་ཙམ་དེ་ལ་ཆུ་རྐྱལ་དགོས་རེད། དེ་གང་ཚང་མ་མི་བསྡད་ས་བྱས། ཆུ་དེ་ལ་ཨ་ནི་དངུལ་སྤྲད་མ་རེད་ཡོད་རེད་མེད་རེད་ཞུ་ཡོད་ར། ཆུ་དཔེ་གཙང་མ་རེད་ད། ད་ལན་ཚ་ར་ཧི་ཆུ་དེ་ག་རེ་བཅོས་བསམ་དེ་རི་གང་ལ་གང་དོ་གང་ཆུ་ཡིན་པ་ར། ད་དེ་མོ་སྐྱིད་པོ་བཏང་དེ་ཤ། དེ་ད་ངས་འཛུམ་ཐེབས་པ་དེ་འཛུམ་ཐེབས་པ་དེ། ད་མོ་བ་ཟན་ལེར་དེ་ཧང་ར་སོང་དེ་ཤི། ཧང་ར་སོང་དེ་ཤ་ལེ། ད་དེ་རྩེད་མོ་རྩེ་ས་དེ་འདྲའི་ཡར་ཆུ་ད་ནི་ས་ནི་ག་འདྲའི་དེ་ཧང་སང་དོ་དེ་ཝའོ། ས་ཆ་དེ་འདྲའི་སྐྱིད་པོ་ཡར་ད། ཅེ་ངེ་སོ་སྤུ་གུ་ཆེན་པོ་ཅིག་ད་པེ་ཡ་ཛ་པེ་ཡ་ཛ། པེ་ཡ་ཛ་ཤུགས་རྒྱག་ཤོག་པེ་ཡ། པེ་ཡ་ཤུགས་རྒྱབ། ལྕགས་རྒྱབ། རྒྱབ། པེ་ཡ་རྩེད་མོ་ཡག་པོ་རྩེ་ཨ། ཨ་མ། པེ་ཡ་ད་འདིར་མ་ཆོ་མ་ཡིན་ས་ད་པེ་ཡ། པེ་ཡ་འདི། པེ་ཡ་ད་ཀུར་ལ་ནི་དགའ་སྐྱོར་ད་ཀུར་ལ་རྩེད་མོ་རྩེ་ཡག་པོ་ར། སྤུ་གུ་རྩེད་མོ་རྩེ་དེ་འདྲའི་ལ་ཁྲིད་འོར་ད། ཁ་ཤས་ཉི་མ་ཉིན་ག་ནང་འདང་ཞིག་འདུག་དེ་ག་འདྲ་བརྩིགས་འདུག་ཝའོ། སར་པ་རའི་སི་ལབ། ད་ཡིད་འཕྲོག་ཡིན་ས་ཡིད་འཕྲོག་ད་བུ་ར་ཨུལ་ཊར་དེ་ཀུན་སྤྱོད་སོ་ཨ་ལོ་རྒྱང་། ད་བུ་དེ་ཚོ་ཨུལ་ཊར་ད་ཀུན་སྤྱོད་སོ་ཡིད་འཕྲོག་ཀུན་སྤྱོད་ཀྱི་ད། ཡིད་འཕྲོག་ད་ཨུལ་ཊར་ལས་ཀུན་སྤྱོད་སོ། ཅི་ད། ད་བསམ་གཏན་རོ་བྱས་ཡིན་ས་ད་ཨ་ཅག་ཆེ་ཤོས་ར་བུ། བུ་ནང་ཆེ་ཤོས་ད། ཀོ་ད་བུ། ཕུ་ཕུ་ཏོ་ག་རེ་གི་ལོ་ཀོ་མེ། ཡ་ཨ་འདྲ་བྱས་ཨ། ཝའོ། ད་ད་ལྟ་དེ་དངོས་གནས་འདི་ལ་འདི་ཡོད་རེད་ཡ། ཤ་དྲག་ས་འདི་འདྲ་ཡོད་རེད། ད་ལྟ་ད་དེ་དགུན་ཁ་རག་ནི་ཤ་དྲག་མི་འདུག་དབྱར་ཁ་འགྲོ་ནི་འདི་ཤ་དྲག་ས་དཔེ་ཡག་པོ་འདི་ཆེན་པོ་ཞུ་འདུག་འདི་ཚོང་ཁང་འདི་ཚོང་ཁང་གསང་སྤྱོད་ཁྲུས་ཁང་ཚང་མ་ཡོད་རེད་ཡ། འདི་ས་ག་འདྲའི་སྐྱིད་པོ་ད་ལྟ་དབྱར་ཁ་འདི་ལ་པེག་རེད་ད། ད་དགུན་ཁ་རག་འཇམ་ཏིང་ངེ་རེད་ཞིག་མི་ཞེ་དྲག་མི་འདུག་འདི་འདྲའི་འདྲ་བོ་ཞིག་རེད་ད། ཁོར་ཡུག་འདི་འདྲའི་རེད་ད། ད་ཁོ་ཚོ་སླེབས་བསྡད་ཤག་པས། ཁོ་ཚོ་ཚང་མ་གོམ་པ་རྒྱག་སླེབས་བསྡད་ཤག་ད་འཆམ་འཆམ། འདི་ད་འདྲའི་འདྲ། སྐྱིད་པོ་ག་འདྲའི་འདུག་ཟམ་པ་བརྗེས་སོང་། འདི་དེ་གཙང་པོ་དེ་ཟམ་པ་འདྲ་བོ་འདི་ནས་ཟེར། ད་ཟམ་པ་དེ་བཀོག་ཚར་ཞིག་ར། ད་ད་ལྟ་འདི་གངས་འདི་གངས་འདྲ་བོ་ལྷག་ཞིག་ད། རི་རྩལ་འདྲ་ད་ལྟ་ཁོ་ཚོ་ཟམ་པ་ག་ཅིག་བཏང་དགོས་ཟེར་བ་འདི་ཟམ་པ་སྙིང་རྗེ་མོ་ཞིག་འདུག་པ། འདི་འདྲ་རེད། ད་ཁྱེད་རྣམ་པ་ད་ངའི་བརྙན་ཐུང་ག་འདྲ་འདུག་ཡ་གངས་ག་ཅིག་བལྟས་འོང་ད། ད་ཁ་ཤས་ཡང་སེམས་ཁྲལ་དགོས་ར་ད། སྐོར་ཚོ་ལ་གངས་ག་འདྲའི་ལྷག་འདུག་བསམ་མེད་ཀྱང་གངས་ཏིས་ཏིས་ལྷག་ཤག་ད་ཞེ་དྲག་འདི་ལྷག་མི་འདུག་ར། ད་ནི་དགོང་དག་གི་ཆུ་ཚོད་ཕལ་ཆེར་5་ཟིན་པའི་ཟིན་པའི་བཟོ་བྱེད་ཀྱི་འདུག་དེ་དེ་མ་མི་མང་པོ་འགྲོ་ཞིག་ར། ཁོ་ཚོ་ལས་ཡག་ཞིག་པའི་ཟ་མ་ག་ལེ་རང་གི་ཡོད་འདྲ་ཞུ་བསམ་ལ། བརྙན་ཐུང་ག་འདྲའི་ཐེབས་པོ་དེ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧ་ཅང་ཡག་པོ་གནང་གི་འདུག་དེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། དེ་རིང་ང་ཚོ་སྤུན་ཀྱག་དེ་ཚོ་ནང་མི་ཚང་མ་ཁྲིད་ལས་ཡིན་པ། ང་ཚོ་ཁོ་སྐྱེ་དམན་དེ་ལས་མ་སྤུ་གུ་ཁྲིད་ལས་སོང་། ཁོ་ཚོ་དེ་ཟམ་པ་དེ་ག་འཛེགས་བཅུག་ཡོད་པ། དེ་ཟམ་པ་དེ་ག་ག་འདྲ་ག་འདྲ་ཅིག་ལྟ་བ། ཟམ་པ་དེ་དེ། ཁོ་འཛེག་ཡ་ཟམ་པ་ཆུང་ཤོས་དང་བློ་ཁོག་ཆེ་ཤོས་ཁོ་ར་ད་ཟམ་པ་འཛེག་ཡ། ཁོ་བློ་ཁོག་ཆེ་ཤོས་བུ་དེ་ར་བུ་ལས་དེ་བློ་ཁོག་དཔེ་དང་། ད་ད་ཁོ་ཆེ་ས་ཁོ་འཛེག་ཡ་ས་ད། ཁོ་ལ་སྐྲག་ཡ་ཁོ་ར་མི་འདུག་ད་ད། ཟམ་པ་ད་ད་ཁོ་སྐྲག་ཡ་མི་འདུག་སྐྲག་ཡ་མི་འདུག་ཞེས་བྱས། སྐྲག་མི་འདུག་ཁྲག་ཤེད་འབར་རོ་གཟབ་གཟབ་མ་བྱས་ན། མ་ནས། ད་དེ་ལ་ད་སྐྲག་མ་རེད་ད་ཨེ། ལ་འདི་ལ་རྡིབ་ན་ཧ་གོ་ས་མ་རེད་ད། དེ་ལ། བོད་དང་བོད་རེད་དེ་སུས་གངས་ལ་རྡིབ་ན་ནི་སྐད་གྲགས་ཆགས་ཀྱི་ད་སང་ཉིན་ནས་གངས་ལ་རྡིབ་ན་མི་ཤི་འདུག་ལ་ཁ་ཆེ། ད་འདི་རྡིབ་ས་ལ་དེ་ག་ལེ་ཅི། ལེ་སུ་ད་ཁོ་དང་པོ་ལེ་སྟེ། ད་ཨ་ཅག་ཚོ་ས་ཅི་བཀྲ་ཤིས་ཨ་ཅག་ག་ལེ་ལེ་སྟ། ཨ་ཡེ་ལ་ཨ་པ་བཀྲ་ཤིས་ད་ཨ་པ་ལེ་སྟ། རང་གི་པཱ་ལགས་ད། ཡ་ད་ཀུན་ཅག་སུ་ར་ཕིར་དང་མི་ཆེན་པོ་སེ་ནི་ད་ཡ་རི་རྩེ་ལེ་དེ་ད། ད་ང་ཚོ་དེ་སོབ་སོབ་བྱས་ད་དེ་སྤུ་གུ་དེ་ཚོ་ད་སྤུ་གུ་དེ་ཤི་ནས་མ་འཇིགས་བཟོ་དགོས་ས་བེ་ཟིར་དེ། ད་ཁོ་ཚོ་གངས་ཀྱི་མི་ཞིག་བཟོ་དགོས་ས་གངས་ཡག་པོ་ཞེ་དྲག་ཞེ་དྲག་མི་འདུག་ར། ད་དེ་ཨ་ཕ་རོགས་པ་བྱེད་ག་འགྲོ་ཡིན་ཟེར་ད་པཱ་ལགས་རོགས་པ་བྱེད་ག་འགྲོ་ད། ད་ཁོ་ཚོ་གངས་ཟེར་དེ་རེད་ཤི་ནས་མ་ཟེར་ཡིན་ཟེར་ནས་སྤུ་གུ་དེ་ད་དེ་སྙིང་རྗེ། གངས་ཡག་པོ་ཞེ་དྲག་མི་འདུག་ཡ་ད་ད་ཡ་ད་ན་ལན་ཛར་ཧའི་ལ་ད་གངས་རི་སྒང་ལ་འཛེགས་ནས་མ་ཤི་ད་ང་ཚོ་ད་མཚོ་རྩ་ལ་བསྡད་དེ་ར། མཚོ་ཕ་ཆེན་ར་མཚོ་ཕ་གི། མཚོ་རྩ་ལ་བསྡད་ར་གངས་ཞེ་དྲག་ཡག་པོ་འདུག་ད་སྤུ་གུ་དེ་ཚོ་ཡང་སྤུ་གུ་དེ་བསམ་པ་ཁྱད་པར་ར་ཤི་ནས་མ་ཅིག་བཟོས་ན་ད་ཁོ་རང་ཚོ་ཨ་ཕ་གི་ད་ཨུ་ཚུགས་རྒྱག་ནས་ཁོ་ར་ཟེར་འགྲོ་དེ་ཨ་ཕ་གི་ཤུགས་རྒྱག་ད་ད་ཨ་ཕ་གི་ད་ཤི་ནས་མ་ཅིག་མ་བཟོས་ན་སྤུ་གུ་དེ་ཚོ་ཁ་ཉན་གི་མི་འདུག་ཟེར་ད། ད་སྤུ་གུ་དེ་འདི་ལ་ཕ་མ་ཟེར་དེ་འདྲའི་དཀའ་ལས་རྒྱག་དགོས་ད། ད་ད་སྤུ་གུ་དེ་ཚོ་ཚང་མ་དེ་ད་ཤི་ནས་མ་ཟེར་ཟེར་དེ། འདི་ལྟ་ད་ལྟ་ཡིད་སྤྲོ་དང་དཔེ་ཡག་བྱས་ད་དེ་ཨ་ཅག་རོགས་པ་བྱེད་དེ་ཤི། ད་ཁོ་ཚོ་ཚང་མ་ཤི་ནས་མ་ནི་ཟེར་གི་འདུག་ལ་ཤི་ནས་མ་ནི་ཟེར་གི་ཡིན་ཟེར་ད། ད་ག་འདྲའི་ཆགས་ཀྱི་གང་བྱས་ད་ཤུགས་རྒྱག་དེ་ཤི། ད་ཨ་ཕ་ཁོ་རང་སེམས་ཤུགས་ཀྱི་ཐོག་ནས་ཡིན་བྱས་ད་ཤུགས་ཡིན་རྒྱག་དེ་ཤི་ད། གང་དུ་ཡག་པོ་ཞེ་དྲག་མི་འདུག་ར་སྤུ་གུ་འདི་ཚོ་ཁ་ཉན་མི་འདུག་ཟེར་ད་སྤུ་གུ་ལ་ནི་འདྲ་ར་ད་འདོད་པ་ཁེངས་པ་དེ་བཟོས་འོ་ད། སྤུ་གུ་འདོད་པ་ཁེངས་ར་ཞི་ནས་མ་འགྲོ་ར་ས་གཞན་འགྲོ་ར་སྤུ་གུ་འདི་ལྟ་ད། ད་ཁོ་ཚོ་བ་ཙི་ལ་གངས་ཞེ་དྲག་ཡོད་ས་མ་རོ། བ་ཙི་ལ་གངས་མེད་ན་ད་དེ་སྐོར་གི་ལན་ཛར་རེ་གངས་ལ་ཧང་འདྲ་སང་ཞིག་ཧང་སང་ད། བི་ཙི་བི་ཙི་རེད་ལེ་ད། ད་ཁོ་ཚོ་ཕའི་ནལ་ལི་ཨ་ཕ་གི་ད་ཞི་ནས་མ་ར་སྤུ་གུ་ལ་གོ་ཐོས་ཡ་ཅི་བཟོས་ས་སི་ཡ། དཔེ་ཡག་པོ་བཟོས་ཤི་ད་ཞི་ནས་མ་ད་ཁོའི་སྤུ་གུ་དེ་ད་རྡོག་རྒྱག་ཞུས་ཤི་ད། སྤུ་གུ་དེ་རྒྱབ་ད་ཞི་ནས་མ་འགྲོ་མི་འདུག་ས་རྡོག་རྒྱག་ཞུས་ཤི་ད་ཅི་བྱས་མ་ཨ་ཅག་གི་རོགས་པ་བྱས་ཏེ། ཨ་ཅག་སེམས་ཤུགས་ཆག་ད་ཅི་ཨ་ཕ་དཀའ་ལས་རྒྱག་རྒྱག་སྤུ་གུ་རྡོག་རྒྱག་ཞུས་ཤི་ལ་ཨ་ཕ་ད་ཨ་ཕ་རྒྱབ་ཤི་ད། ཨ་ཕ་སེམས་ཤུགས་ཆག་ནས་ད་ཨ་ཕ་སེམས་ཤུགས་ཆག་ཤག་ད། ཨ་ཡེ་ད་ཨེ་འདྲ་རེད་ད་ཕ་མ་ལས་ད་སྤུ་གུ་ཡིན་ད་བདེ་མོ་ཁ་ས། ད་ལོག་འགྲོ་ཡིན་འདུག་ད་མ་ལོག་འགྲོ་ཡིན་ནམ་ཅིག་ཁྲང་ཁྲང་འགྲོ་འདུག